ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འཛིན་ནོར་ཕེལ། ད་རིང་ནོར་ཕེལ་ལེན་སི་ནས་ལབ་གི་ཡོད། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ལབ་ཡོད་ན། What I don't know about བསོད་ནམས་ལྷང་དཀར། བསོད་ནམས་ལྷང་དཀར་སྐོར་ལ་ཡ་ཧ་མ་གོ་རྒྱུ། ཨ་ནི་ད་ལྟ་རི་སེན་ལི་ཨ་ནི་ད་ལྟ་འདི་འདྲས་བྱས་ནས་ངས་ཀྱི་ཡར་མར་རོགས་པ་དང་སོ་སོའི་ངོ་ཤེས་འདྲ་མི་འདྲ་ལ་སྐད་ཆ་དྲིས་ནས་ཨ་ནི་སྐད་ཆ་མང་པོ་ཅིག་ཧ་གོ་སོང་། ཨ་ནི་འདི་འདྲས་བྱས་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་ཅིག་ཞུས་ན་དྲན་སོང་ར། ཨ་ནི་ད་འདི་ག་རེ་ལབ་པ་ཡིན་ན། བསོད་ནམས་ལྷང་དཀར་གྱི་ད་ལྟ་གཙོ་བོ་འདྲ་དེ་ཁ་སང་ནས་ཨ་ནི་ཁོ་རང་གི་ད་ཀེམ་པེན་གྱི་གཙོ་བོ་འདྲ་བོ་དེ་ག་ད་ད་ལན་གྱི་ཨ་ནི་ཚོགས་གཙོའི་གི་འོས་བསྡུ་ནང་ལོགས་ལ་ཡ་ཨ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་བྱས་དང་ལབ་ནས་ཤུགས་ཆེན་པོ་ཅིག་ག་ད་དྲ་རྒྱ་ནང་ལོགས་ལ་ཡ་འགྲོ་བསྡད་ཡོད་རེད། ཨ་ནི་འདི་གི་ག་ད་ལབ་དགོས་ཡ་རྒྱུ་མཚན་འདྲ་དེ་ཨ་ནི་ཁ་སང་ཁོ་རང་ང་ཁ་སང་ཐད་ཀར་ཅིག་ཐུག་སོང་ར། ཨ་ནི་ཁོ་རང་གི་ག་ད་དེ་ང་ཚོའི་སྤྱི་ཁང་བདུན་གྱི་པར་དེ་ཨ་ནི་ཁོ་རང་གིས་འདི་བཟོས་ཡ་ཡིན། ཨ་ནི་འདི་བཟོས་ཚར་ན་ཨ་ནི་ཕལ་ཆེར་ང་ཚོའི་སྤྱི་ཁང་འདི་ཕལ་ཆེར་གང་ཟག་འདྲ་བོ་ཅིག་ད་ལས་ཀ་གལ་ཆེ་ཆ་ཚང་འདྲ་བོ་ཅིག་ཚར་འགྲོ་གི་ཡོད། ཨ་ནི་འོ་འདི་ནས་ཨ་ནི་ཁོ་རང་བྱས་ནས་ཁོ་རང་སེམས་པ་ལྷོད་ལྷོད་ཡོང་ས་རེད། ཨ་ནི་འདི་ཡིས་ཨ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱས་ལབ་སོང་། ཨ་ནི་འདི་ལབ་དུས་ཙམ་པ་ལ་ཡིན་ན་ང་ཁ་སང་ཉི་མ་གཉིས་སྔོན་ལ་ཁོ་རང་ཁ་ཐུག་ཐུག་སོང་ར། ཨ་ནི་ངས་ཀྱིས་ཁོ་རང་ལ་ཡ་ཁ་ཐུག་སྐད་ཆ་དྲིས་ཡིན་པ། ཨ་ནི་གལ་སྲིད་འདི་ཁྱེད་རང་ལ་ཡ་པི་ལེ་ནིང་ཡག་པོ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་འདི་ད་ཨ་ནི་ཁྱེད་རང་གི་གང་ལྟར་ཚོགས་གཙོ་མ་འོངས་པའི་ཚོགས་གཙོ་གཞན་པ་སུ་སླེབས་ཡོད་ནས་ཨ་ནི་དེ་ལ་ཡ་འདུག་སེ་འདུག་སེ་བྱེད་ཡ་ཡིན། ཨ་ནི་བྷ་ལུ་པི་རིན་ཊི་འདི་འདྲས་བྱོས་འདི་འདྲས་བྱེད་དགོས་རེད་ལབ་ན་འདི་འགྲིག་གི་འདུག་ཨ་ལབ་ནས། ཡིན་གཅིག་མིན་གཅིག་ཁྱེད་རང་འཁྱོག་དགོས་མི་འདུག་ཨ་འདྲ་བོ་ལབ་ཡིན། ཨ་ནི་འོ་འདི་འདྲས་བྱས་ནས་ལབ་འོང་དུས་ཙམ་པ་ལ་ཨ་ནི་འཕྲོས་ནས་ཨ་ནི་ག་རེ་ལབ། ང་ཚོ་སྐད་ཆ་ག་འདྲས་འདྲ་བོ་ཅིག་སྒང་ལ་སླེབས་སོང་ལབ་པ་ཡིན་ན། ད་ལྟ་སྤྱི་ཁང་གི་མདུན་གྱི་པར་བཟོས་འབྱོར་བ། ད་འདི་ཁོ་རང་མཉམ་དུ་ལ་ངས་སྐད་ཆ་མ་བཤད་དུས་ཙམ་པ་ལ་ཡ་ངའི་བསམ་པ་ལ་ཡ་ད་ལྟ་ཁོ་རང་རྒྱུན་ལས་ཚོགས་གཙོ་ཆགས་བསྡད་པའི་སྐབས་སུ་ལ་ཡ་ད་ལྟའི་ཊརམ་འདི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ལ་ཡ་ད་ལྟ་ཨའི་ཌི་ཡ་འདྲ་བོ་ཅིག་ལ་ཨ་ནི་འདི་བཟོ་དགོས་བསམ་བསམ་བཟོ་འདྲ་ཅིག་གི་ང་རང་ལ་ནོ་ཤན་འདྲ་བོ་ཅིག་ཡོད། འདི་འདྲས་ཅིག་གི་བསམ་ཚུལ་འདྲ་བོ་ཅིག་ཨ་ནི་ཁོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན། ད་ལྟ་མདུན་བཟོ་ཡས་དེ་ཡིན་པ་ཡིན་ན་མདུན་གྱི་བཟོ་ཡས་ཀྱི་འཆར་གཞི་འདྲ་བོ་དེ་ཨ་ནི་ད་ལྟ་ལོ་གཅིག་གཉིས་ནང་ལ་སླེབས་རྒྱུ་དེ་འདྲ་ག་ཡང་མ་རེད་ཤག་སྔོན་མ་ཁོ་རང་ནི་ཡ་ཚོགས་གཙོ་ད་ལྟ་ནོར་བུ་ཆོས་བཟང་ཁོ་རང་ཚོའི་སྐབས་སུ་བསྡད་པ་ཅིག་ནི་ཡོད་ས་རེད་ཕལ་ཆེར། འདི་དུས་ཙམ་པ་ལ་ཡ་ནི་རྒྱ་གར་བལ་ཡུལ་ནས་ཡ་ད་ལྟ་བོད་པའི་གི་ད་ལྟ་ཤ་བ་འདྲ་བོ་དང་ད་ལྟ་ནི་ཆོས་འཁོར་བཟོ་འདྲ་འདྲ་བོ་དང་ནི་དེ་འདྲ་དགོན་པ་ལ་རྒྱག་ཡ་ཏོག་བཟོ་འདྲ་དེ་འདྲ་འདུག་བ། གསེར་གྱི་ཚོན་བཏང་བཞག་རྒྱུ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ད་ལྟ་དགོན་པ་དེ་འདྲ་མང་པོ་ལ་རྒྱབ་གི་འདུག་བ། དེ་འདྲའི་གི་མང་པོ་ཞེ་པོ་ཅིག་ཁོ་རང་ཚོས་སྔོན་མ་ཉོས་ཡོད་ས་རེད། འདི་ཕལ་ཆེར་འབུམ་གཅིག་འདྲ་བོ་ཅིག་འགྲོ་སོང་འདྲ་བོ་བྱས་བྱས་ནས་ཡ། འདི་དེ་ག་རེ་ཟ་ཕ་གིའི་མདུན་དེ་ལ་རྒྱབ་ཡ་འདྲ་བོ་བྱས་ནས་ཁོ་རང་ཚོས་ཀྱིས་ཉོས་བཞག་ཨ་ནི་དེ་ལ་ཡ་ཚོགས་ཁང་འདི་གི་ཐིག་ཚད་འདྲ་བོ་དེ་བྱས། ཞེང་ཁ་དང་ཐིག་ཚད་མཐོ་དམན། འདི་གི་གང་ལྟར་ལྗིད་ཁོག་ག་ཚོད་འཁྱོག་གི་ཡོད་མེད་དཔག་ཚོད་ཅིག་ཨ་ནི་ཁོ་རང་ཚོས་ཀྱིས་ཚད་བརྒྱབ་ནས་འདི་བཟོས་ཡོད་ས་རེད་བ། ཨ་ནི་འོ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་སྔོན་མ་ཁོ་རང་ཚོས་ཀྱིས་གང་ལྟར་འདི་ལ་ཡ་འདི་དུས་ཙམ་པ་ལ་ཡ་གང་ལྟར་ཕན་ཌི་འདི་ཏག་ཏག་མེད་འོང་དུས་ཙམ་ཕན་ཌིང་དང་འདི་འདྲས་ཏག་ཏག་མ་སྤྲད། ཨ་ནི་སྤྱི་ཁང་ཁོ་རང་ཡང་དཔལ་འབྱོར་གྱི་གནས་སྟངས་དཀའ་ངལ་ཡོད་བྱས་ཨ་ནི་འདི་གྱང་གཅིག་བརྒྱངས་ནས་ཨ་ནི་གང་ལྟར་བཟོ་ཐུབ་པ་བྱུང་མི་འདུག་འོ་འདི་འདྲ་རེད་ཟེར་བ། ཨ་ནི་བར་ལམ་དུས་ཚོད་གཅིག་ལ་ནི་ད་ལྟ་ཚོགས་གཙོ་ཁོ་རང་གི་གཉེར་གྱི་ཚོགས་གཙོ་ད་ལྟ་སྐབས་སུ་བསྡད་པ་ཅིག་ལ་ཡིན་ན་ཕལ་ཆེར་འདི་ཁོ་རང་ཚོས་ད་འདི་བཟོས་མ་ཐུབ་པ་དང་ཨ་ནི་འདི་མེད་དུས་ཙམ་པ་ལ་ཕ་གིར་ལྷག་བསྡད་དུས་ཙམ་པ་ཕལ་ཆེར་ཚོགས་པ་གཞན་པ་དེ་འདྲ་ལ་ཡ་སྤྲད་ཡ་དེ་འདྲ་ཡ་སྤྲད་རོགས་སྤྲད་རོགས་འདྲ་བོ་ཅིག་ཆགས་ཤག་ཨ་ནི་འདི་དཀྱིལ་མ་ལ་ཡ་བསོད་ནམས་ལྷང་དཀར་ཁོ་རང་གིས་འདི་ཧ་གོ། ཨ་ནི་འདི་སྤྲད་མ་དགོས་པ་འདྲ་བོ་ཅིག་དང་ཨ་ནི་གང་ལྟར་ཁོ་རང་འགྲེལ་བཤད་འདྲ་བོ་ཅིག་བརྒྱབ་བྱས་གང་ལྟར་འདི་ནི་འདི་ང་ཚོས་བྱེད་ཐུབ་ས་རེད། འདི་ང་ཚོས་དང་པོ་ཉིད་ལ་ཡ་ང་ཚོའི་སྤྱི་ཁང་ཁོ་རང་རང་ལ་ཡ་ཅིག་ག་འདྲས་བྱེད་ཀྱི་འདུག་ཅིག་ལྟ་དགོས་ལབ་ནས་གང་ལྟར་འདི་དེ་རང་འཇགས་གཞན་པ་འདི་ཕལ་ཆེར་གོ་ནོར་ཐེབས་པ་མེད་པ་ཡིན་ན་ཕལ་ཆེར་འདི་ཨི་ཐི་ཀ་དགོན་པ་ལ་ཡ་ཕར་ཞལ་འདེབས་འདྲ་བོ་ཅིག་དང་ཅིག་བཏང་ཡ་འདྲ་བོ་ཅིག་བྱས་བསྡད་ཡོད་ས་རེད་བ། ཨ་ནི་གང་ལྟར་དེ་ལ་ཡ་ང་ཚོ་རང་གི་དེ་སྔོན་མ་བེད་སྤྱོད་ཁོ་རང་མེད་འོང་དུས་ཙམ་པ་ལ་ཆོ་མེད་སྐྱོ་ཅིག་ན་ཕར་སྤྲད་ན་ཁྱད་པར་ཡོད་མ་རེད། ད་ཡིན་ནའི་ཁོ་རང་གི་ཡ་མདུན་ལ་ཡ་དེ་འདྲ་བྱས་ཀྱི་གདེང་ཚོད་དང་སྤོབས་པ་དང་གཅིག་ཡོད་དུས་ཙམ་པ་ལ་ཡ་འདི་ང་ཚོས་བྱེད་ཐུབ་ཀྱི་རེད། མ་འོངས་པ་ལ་ཡ་ང་ཚོ་འདི་དགོས་འདུག་ལབ་ནས་ལབ་ནས་ཨ་ནི་གང་ལྟར་ཚང་མས་ཀྱི་ཐག་གཅོད་འདྲ་བོ་བྱས་ནས་རང་འཇགས་དེ་ཉར་བཞག་ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་ཡ་ད་ལྟ་ད་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན་ད་ལྟ་དེ་མདུན་གྱི་ཚོགས་ཁང་དེ་ཅིག་གི་བཟོ་བཅོས་བཏང་གི་རེད་ལབ་དུས་ཙམ་པ་ལ་ཡིན་ན། ད་ལྟ་རང་གི་ཊརམ་དེ་ལ་ཡ་ཨའི་ཌི་ཡ་དེ་སླེབས་རྒྱུ་འདྲ་བོ་ཅིག་རེད་འདུག་འདི་འདྲའི་རྒྱུན་ནས་མ་རེད་ཤག་ད་འདི་ཨའི་ཌི་ཡ་དེ་སྔོན་མ་ལོ་མང་པོ་ཅིག་གོང་ནས་ཡོད་བསྡད་རྒྱུ། ཨ་ནི་འདི་ལ་ཡ་རིམ་པས་ཨ་ནི་ཨིམ་པྲོ་ཝའིས་བྱས་ཤག་སྔོན་མ་ སྔོན་མ་དང་པོ་དང་པོ་བཟོ་དུས་ཙམ་པ་ལ་ཡང་ཁོ་ཚོའི་གི་གང་ལྟར་མདུན་གྱི་ཨེན་ཊྲེན་སི་ཡོད་རེད་བ། འདི་ཨ་ནི་རྦད་དེ་དགོན་པ་ནང་ནང་བཞིན་རེད་ཤག་དགོན་པ་གི་སི་ཊྲག་ཅར་འདྲ་བོ་རེད་ཤག་རེད་བ། ཨ་ནི་ད་ལྟ་ཕྱིས་སུ་ཡིན་ན་འདི་ཏོག་ཙམ་ཨིམ་པྲོ་ཝའི་སི་བྱས། ཨ་ནི་ཏོག་འདྲ་བོ་བྱས། ཡིན་ནའི་ཏོག་ཙམ་ཅིག་གི་མོ་མོ་ཌརན་འདྲ་བོ་ཅིག་མགྱོགས་འདྲ་བོ་ཅིག་སྒང་ལ་འདུག་རེད་བ། འོ་འདི་འདྲ་རེད་ཤག་ཨ་ནི་འོ་འདི་ཁྱེད་རང་ཚོ་ལ་ཅིག་ལབ་དགོས་དྲན་སོང་། ང་རང་ཧ་གོ་གི་མེད། ཨ་ནི་འདི་རྒྱབ་ལྗོངས་འདི་ཅིག་འདི་འདྲ་ཞིག་རེད་ཤག་ཨ་ནི་གཉིས་པ་དེ་ལ་ཡིན་ན་ངས་བསོད་ནམས་ལྷ་ཁང་སྐོར་ལ་ག་རེ་ཧ་གོ་གི་མེད་ལབ་ཡིན་ན། ང་ཚོའི་གི་སྤྱི་ཁང་འདི་དང་པོ་འདི་ཉོས་ཡོང་དུས་ཙམ་པ་ལ་ཡ། དང་པོ་ཉོས་ཡོང་དུས་ཙམ་པ་ལ་ཡ་འདི་ཀློ་སི་ཆགས་ནས་ཡ་ལྡེ་མིག་ལེན་མཁན་དེ་ཨ་ནི་ཡང་བསོད་ནམས་ལྷ་ཁང་ཁོ་རང་རེད། ཁོ་རང་ལ་ང་ལབ་སོང་། འདི་ཡང་ངས་ཁྱེད་རང་ཚོ་ལ་ཡ་ཅིག་ལབ་ན་དྲན་སོང་ར། ཚོགས་ཁང་འདི་དང་པོ་ལྡེ་མིག་ཧེན་ཌི་ཨོ་ཝར་བྱེད་དུས་ཙམ་པ་ལེན་མཁན་དེ་ཁོ་རང་ཡིན་ས། འདི་ཕལ་ཆེར་ཀོང་གྷི་རེ་ཤ་ནལ་རྒྱལ་བ་རིན་པོ་ཆེ་ལ་ཡ་ཀོང་གྷི་རེ་ཤ་ནལ་ཨེ་ཝོཌ་རག་པའི་སྐབས་སུ་དེ་བ་ཅིག་ལ་རེད་ཤག་ཨ་ནི་ངས་ཀྱི་གསུམ་པ་ག་རེ་ཧ་གོ་མེད་ལབ་པ་ཡིན་ན། ད་ལྟ་ང་ཚོའི་སྤྱི་ཁང་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་སྨན་རྩིས་ཁང་ལ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་འདི་ཕལ་ཆེར་ང་ཚོའི་བོད་པ་དམིགས་བསལ་གྱི་ད་རྒན་པ་དང་དེ་འདྲའི་མང་པོ་ཅིག་གི་ལས་ཀ་འགྲོ་མཁན་མང་པོ་ཅིག་གི་གང་ལྟར་འདིའི་གི་མཐུན་རྐྱེན་དེ་ཡ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་མང་པོ་ཅིག་གིས་འདི་ཕན་གྱི་འདུག་དང་ཅིག་ཡག་པོ་འདུག་ལབ་ནས་ཅིག་འགྲོ་བསྡད་ཡོད་རེད། ཨ་ནི་འདི་སར་ཝིས་འདི་ཕ་གི་ལ་ད་ལྟ་ཡོད་བསྡད་འགྲོ་དེ་གཙོ་བོ་འགྲོ་དེ་འགན་འཁྱེར་མཁན་འདྲ་བོ་ཡོད་རེད། འདི་ཨ་ནི་བསོད་ནམས་ལྷ་ཁང་ཁོ་རང་གི་སྐབས་སུ་ལ་ཡ་འདི་ཆགས་ཀྱོག་འདྲ་བོ་རེད་ཤག་ཨ་ནི་ཡང་འདི་འདི་འདྲས་ཟིན་ཡང་ཁྱེད་རང་ཚོར་ཅིག་ཞུ་ན་དྲན་སོང་། ཨ་ནི་གསུམ་པ་དེ་ལ་ག་རེ་རེད་འདུག་ལབ་པ་ཡིན་ན། ད་ལྟ་ང་ཚོའི་གི་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་ཡ་ད་མི་གྲོངས་འགྲོ་མཁན་དཔེ་མང་པོ་ཡོད་རེད། དེ་ཤག་མི་མང་པོ་ཞེ་པོ་ཅིག་གྲོངས་བསྡད་ཀྱི་ཡོད་རེད། ཨ་ནི་གྲོངས་བསྡད་དུས་ཙམ་པ་ལ་ཡ་ཕལ་ཆེར་ད་གཟིགས་མོ་གཟིགས་མཁན་ཁྱེད་རང་ཚོ་ཊོ་རོན་ཊོ་མི་སེར་མང་པོས་ཧ་གོ་གི་ཡོད་རེད། ཨ་ནི་འདི་ང་ཚོའི་གྲོངས་འགྲོ་དུས་འདིའི་ཕུང་པོ་དེ་ཨ་ནི་ང་ཚོའི་གི་ཕ་གི་མཆོད་ཁང་སྤྱི་ཁང་གི་མཆོད་ཁང་ནང་ལོགས་ལ་ཡ་ཁྱེར། ཨ་ནི་དེ་ལ་ཡ་བླ་མ་དང་སྐུ་ཞབས་ཁོང་དེ་ལ་ཡ་ཨ་ནི་བོད་པ་གང་མང་མང་ཅིག་ཡོང་། མ་ཎི་བགྱངས། གང་ལྟར་ཆོ་ག་ཆོས་ལུགས་ག་རེ་བཏང་དགོས་ཡ་དེ་བཏང་། བྱེད་ཞབས་བརྟན་རྒྱབ་ཅིག་བྱས་ཡོད་རེད་བ། འོ་འདི་ཨ་ནི་ད་ལྟ་འདི་ཕིའུ་ནེ་རལ་སར་ཝིས་ཡོད་རེད་བ། ད་འདི་ལ་ཡ་ཨ་ནི་མི་ནང་མི་ཁོ་རང་གི་དམིགས་བསལ་གྱི་དེ་ལ་ཡ་ང་ཚོའི་སྤྱི་ཁང་སྒོ་ནས་རིན་པ་དེ་འདྲ་བཅད་ཡོད་མ་རེད། འདི་ཀམ་པི་ལིཊ་ལི་ཕི་རི་བཞག་ཡོད་རེད། ད་ཡིན་པ་ཡིན་ནའི་སྒེར་གྱི་ཨ་ནི་སོ་སོའི་དང་བླངས་ཀྱི་ཨ་ནི་གང་ལྟར་ཞལ་འདེབས་དང་དེ་འདྲ་ཅིག་ཡ་སྤྲད་ཀྱི་ཡོད་ན་ཁོ་གང་ལྟར་སྤྲད་ཆོག་གི་རེད་བ། ཨ་ནི་ཕར་ཕྱོགས་ལེན་གྱི་ཡོད་རེད། དེ་མ་གཞི་ཕི་རི་རེད། འདི་ཡ་ཕལ་ཆེར་བསོད་ནམས་ལྷ་ཁང་ཁོ་རང་གི་སྐབས་སུ་ལ་བྱུང་ཤག་ཨ་ནི་འོ་འདི་འདྲས་བྱས་ནས་ད་ངས་ཀྱི་འདི་ཚོ་ངས་ཁ་ཤས་ཅིག་ངས་ཧ་གོ་གི་མེད་རེད་བ། ཨ་ནི་འདི་ཡང་ངས་ཀྱི་མི་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད་དྲན་གྱི་འདུག་ཨ་ནི་ཡིན་ནའི་ངས་ཀྱི་ད་ག་ཅིག་ང་རང་གི་བརྒྱུད་ལམ་བྱས་ནས་ག་འདི་སོ་ཤལ་མི་ཌི་ཡ་བརྒྱུད་ལམ་བྱས་ནས་ཡང་མི་མང་པོ་ཅིག་གིས་འདི་འདྲས་བྱས་ནས་ཁོ་རང་གིས་ཡང་ག་རེ་བྱས་ཡོད་ལབ་ཀྱི་ཡོད་ན་ཡང་འདི་འདི་འདྲ་འདི་འདྲ་བྱས་ཡོད་རེད་ལབ་ནས་ཅིག་གང་ལྟར་ཊོ་རོན་ཊོ་མི་མང་གང་མང་མང་ཅིག་གིས་གོ་ཐུབ་ཡ་ཅིག་དང་ཧ་གོ་ཡ་ཅིག་གལ་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་ད་འདི་ངས་ཀྱི་འདུག་ལབ་འོང་དུས་ཡང་ཁ་ཤས་མི་མང་པོ་མི་མི་ཉུང་བ་ཅིག་གི་བསམ་མདོག་ཁ་པོ་རེད། ཡང་ངས་ཀྱི་གང་ལྟར་བསོད་ནམས་ལྷ་ཁང་ལ་གང་ལྟར་ངས་ཨེན་ཌོར་སི་བྱེད་ཀྱི་འདུག་ལབ་ཡ་རུ་ངས་ཁོ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ཡ་ཅིག་ར། ཨ་ནི་རྒྱབ་སྐྱོར་དེ་འདྲའི་རྩ་བ་ཉིད་ནས་གང་ཡང་མེད་རེད་བ། ད་འདི་ངས་ཀྱི་བཤད་ཡ་དེ་རྒྱུ་མཚན་རྐང་གཙོ་བོ་འདྲ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ཀྱི་ཡོད་ན། གང་ལྟར་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་རེད། གང་ལྟར་གཅིག་གི་སོ་སའི་ཊི་ལ་ཡ་ཚོགས་པ་དང་ཀོ་མུ་ནི་ཊི་ལ་ཡ་གང་ལྟར་ཁོ་རང་གི་ཞབས་འདེགས་ཞུས་རྗེས་ལས་ཀ་མང་པོ་ཅིག་བྱས་ཡོད་རེད། བྱས་ཡོད་དུས་རྒྱུ་འབྲས་དེ་ལ་ཡ་རྒྱུ་འབྲས་ཐོན་པ་བྱུང་ཡོད་རེད་མང་པོ་ཅིག་ཨ་ནི་འདི་རྒྱུ་འབྲས་ཐོན་བསྡད་པ་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་གང་ལྟར་དགོང་དག་ཆུ་ཚོད་གཅིག་དང་ཨོ་ཝར་ནའིཊ་གཅིག་ལ་ཡ་དགོང་དག་གཅིག་ལ་ཡ་དེ་ཚོ་ཚང་མ་ཁོས་བྱས་རེད་དང་དེ་ཁོས་ཉོས་རེད་དང་གཅིག་གཅིག་ལབ་ཡ་ཅིག་ཡོད་རེད་བ། དེ་ཨོ་ཝར་ནའིཊ་ལ་རྒྱུན་ནས་ཆགས་ཆོག་མ་རེད་དྲན་གྱི་འདུག་རེད་བ། གང་ལྟར་སྨན་རྩིས་ཁང་གཅིག་ད་ལྟ་དེ་ལ་ཡ་ཡོད་བསྡད་དེ་ད་ལྟ་གང་ལྟར་ངས་གོ་ཡ་ལ་ཡ་ཁོ་རང་སྐབས་སུ་ལ་རེད་ལབ་ཀྱི་འདུག་བ། ད་དེ་ཚོ་ཡིན་པ་ཡིན་དུས་ཙམ་པ་ལ་དེ་ཨ་ནི་ཨོ་ཝར་ནའིཊ་གཅིག་ལ་ནི་འགྲོ་གི་མ་རེད་བ། འདི་གང་ལྟར་པྲོ་སེ་སི་དེ་རིང་པོ་རེད་བ། ཕ་གིར་འབྲེལ་བ་བྱས་ཚུར་འབྲེལ་བ་བྱས་སྨན་རྩིས་ཁང་ལ་ཡ་འབྲེལ་བ་བྱས་དེ་འདྲས་ཅིག་ང་ཚོ་ལ་དགོས་ཀྱི་འདུག་ལབ་དགོས་ཀྱི་རེད། ཡང་སྡེ་བ་ལ་ཡིན་པ་ཡིན་ན་དེའི་ཡིག་ཆ་དེ་དཀོན་མཆོག་ཌོག་ཊར་སྨན་ཁང་རང་གི་ཌོག་ཊར་དེ་འདྲས་ཀྱི་ཤོག་གུའི་སྒང་ལ་ནི་འགྲོ་གི་ཡོད་མ་རེད། ད་ལྟ་དེ་རྒྱབ་ཡ་དེ་ཧར་བལ་འདྲ་བོ་ཅིག་ལ་ནི་ཅིག་རྒྱབ་བཞག་ཡོད་རེད་བ། ཡང་དེ་འདྲས་ཀྱི་ཕར་ཕྱོགས་ཡིན་པ་ཡིན་ན་ཕ་ནས་ཨེམ་ཆི་ག་འདྲས་བྱེད་དགོས་འདུག་ཨེམ་ཆི་ལ་ག་རེ་ག་འདྲས་བྱས་ནས་ད་གང་ལྟར་ཁོ་རང་ཚོའི་ཕིས་དང་ག་འདྲས་ཡིན་པ་ཡིན་ནའི་ད་དེ་ཚོ་ཚང་མ་སྐད་ཆ་དེ་བེག་ཨེན་ཕོརཐ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་འགྲོ་དགོས་དུས་ཨ་ནི་འདི་པྲོ་ཇེཀ་འདི་ད་ལྟ་དེ་ལ་འདུག་ཡོད་དེ་དེ་གང་ལྟར་ཨོ་ཝར་ནའིཊ་དགོང་དག་ཅིག་ལ་ཆ་འཇོག་ག་ཡི་མ་རེད། ཨ་ནི་གང་ལྟར་མི་གཅིག་དང་ མི་གཅིག་ལབ་ནའི་རེད། ད་ང་ཚོའི་གི་སུའི་འགན་འཛིན་དང་དེ་ནང་བཞིན་གྱི་འབྲེལ་ཡོད་ཀྱི་རྒྱུན་ལས་ཀྱི་ལས་ཀ་མང་པོ་ཅིག་བྱས། རྒྱུན་རིང་པོ་ཅིག་ལ་ཡ་ཕར་ཚུར་ཕོ་ལོ་ཨབ་བྱས་བྱས་ནས་འདིའི་རྒྱུ་འབྲས་ལ་རྐྱེན་པས་ཀྱི་ད་ལྟ་ག་རེ་ཡོད་པ་དེ་འདུག་ཡོད་རེད་ལབ་ཀྱི་ཡོད། འདི་འདྲས་ཅིག་ཡོད་ཡོང་དུས་ཙམ་པ་ལ་ཡིན་པ་ཡིན་ན་ང་ཚོ་གི་ད་ང་ཚོ་སྒེར་འདྲ་བོ་ཅིག་གི་གང་ལྟར་གལ་སྲིད་ཧ་གོ་གི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་གང་ལྟར་ཁོ་རང་གིས་དེ་འདྲས་ཅིག་བྱས་ཡོད་རེད་ལབ་ནས་ཡ་ཁོ་རང་ལ་ཡ་ཆེ་མཐོང་ལབ་ནས་འགྲིག་གི་འདུག་ཡང་ཁོ་རང་ལ་ཡ་ཐུགས་རྗེ་གནང་ལབ་གི་ཡོད་ནས་འགྲིག་གི་འདུག་ཡང་ཁོ་རང་ལ་ཨེག་ནོ་ལེཇ་དེ་འདྲས་བྱས་ཤག་ལབ་ནས་གང་ལྟར་མི་མང་མང་ཅིག་གིས་ཧ་གོ་ཡ་ཆེད་དུ་ལ་ཡ་ཅིག་བཟོས་པ་དེ་ངས་ནོར་འཁྲུལ་ཅིག་ཡོད་རེད་དྲན་གི་མི་འདུག་འདི་རྒྱབ་སྐྱོར་རེད་ག་ཡེ་དྲན་གི་མི་འདུག་གང་ལྟར་འདི་གང་ལྟར་བདེན་པ་གང་ཡིན་པ་འདི་ཡ་གསལ་བཤད་ར་སྤྲོད་འགྲོ་ཅིག་ལབ་ནས་གང་ལྟར་ཁི་ལེ་རི་ཕི་ཀེ་ཤན་མི་ཅིག་ཧ་གོ་གི་མེད་པ་ཡིན་ན་འདི་འདྲས་ཅིག་རེད། ཨ་ནི་འདི་འདྲས་ཅིག་ཡིན་པའི་རྐྱེན་གྱིས་ཨ་ནི་ཁྱེད་རང་ཚོས་ཀྱི་མ་འོངས་པ་ལ་ཡ་ཐག་གཅོད་ག་རེ་བྱེད་ཀྱི་ཡོད་ནས་འདི་སོ་སོ་འདོད་པ་རེད་བ། གང་ལྟར་ང་འདྲ་བྱས་ན་ངེད་ཀྱི་གཙོ་བོ་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། མི་གཅིག་གི་ཌི་སི་ཤན་ལེན་པ་ལ་ཡ་ཨི་ལེག་ཤན་ད་སི་པེ་ཤ་ལི་ད་དམིགས་བསལ་གྱི་ད་ལྟ་ཨི་ལེག་ཤན་དེ་སྐབས་སུ་ལ་ཌི་སི་ཤན་དེ་ལེན་དུས་ཙམ་པ་ལ་གང་ལྟར་ཆ་ཚང་འདྲ་ཅིག་གང་ལྟར་ཕྱི་གསལ་ནང་གསལ་འདྲ་ཅིག་གི་གང་ཚང་འདྲ་ཅིག་ཧ་གོ་ཐུབ་པའི་འདྲ་ཅིག་ག་རེ་བྱས་པ་ལ་ཡ་བརྗོད་རོགས། དེ་ཧ་གོ་གི་ཡོད་ན་ནི་མི་དེ་གི་གང་ལྟར་ཕར་ཕྱོགས་གཡས་ལ་རིག་གི་ཡོད་ནའི་རེད། གཡོན་ལ་རིག་གི་ཡོད་ནའི་རེད། གང་ལྟར་ཨིན་ཕོམ་བྱས་ནས་ཁོ་རང་མགོ་ཚོས་པོའི་སྒང་ནས་ཡང་ནི་གང་ལྟར་སུ་ལ་རྒྱབ་སྐྱོར་བྱས་ནས་འདི་འགྲིག་གོ་རོགས། འོ་འདི་གི་ཨ་ནི་ངེད་ཀྱི་ད་ལྟ་འདི་འདྲ་བྱས་ནས་ཡང་བི་ཌི་ཡོ་འདི་གི་རྒྱུ་མཚན་འདྲ་གཙོ་བོ་འདྲ་དེ་འདི་ཡིན་རོགས། ཨ་ནི་ད་ཨོ་བི་ཡས་ལི་ད་ང་ཚོའི་གི་འདི་ངའི་བི་ཌི་ཡོ་འདི་འདུག་ཞུ་དུས་ཙམ་པ་ལ་ཡ་ད་ངའི་ཕར་ཕྱོགས་ཀྱི་འདི་ཅིག་གང་ཟག་འདྲ་ཅིག་བསོད་ནམས་ལྷ་དགའ་སྐོར་ལ་ཡ་ཅིག་མང་པོ་འདྲ་ཅིག་ཁོ་རང་གི་བྱེད་ཕྱོགས་བཤད་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡིན་ནའི་ཡང་ངེད་ཀྱི་ད་ལྟ་ལངས་ཕྱོགས་འདི་ནང་ལོགས་ལ་ཡིན་པ་ཡིན་ན་ཡང་བདེ་སྐྱིད་ཤུགས་ལགས་ཀྱིས་ད་ལྟ་ཅིག་གང་ལྟར་ཁོ་རང་གི་སོ་སའི་ཊི་དང་ཀོ་མུ་ནི་ཊི་དང་ཅིག་སོ་ཤལ་ཝོརཀ་འདི་འདྲའི་སྒང་ལ་ཡ་ཅིག་བྱེད་སྡོད་ཀྱོག་དང་བྱེད་ཡོད་བྱེད་བཞག་ཀྱོག་འདི་འདྲའི་གི་ཡང་ཅིག་མི་གིས་ཧ་གོ་གི་ཡོད་པ་ཡིན་ན་ཡང་ཁྱེད་རང་ཚོས་ང་ལ་ཡ་ཅིག་འབྲེལ་བ་འདྲ་བ་བྱས་པ་ཡིན་ན་ཡང་ང་རང་གིས་གང་ལྟར་ང་རང་དྲ་རྒྱ་བརྒྱུད་ལམ་བྱས་ནས་ཡང་གང་ལྟར་ཡང་བདེ་སྐྱིད་ཤུགས་ལགས་ཀྱིས་ཨ་ནི་ཡང་ད་གལ་སྲིད་བོད་པའི་གི་སྤྱི་ཚོགས་བོད་པའི་སྤྱི་ཁང་སྤྱི་ཚོགས་ད་གང་ལྟར་ཡིན་གཅིག་མིན་གཅིག་གི་བྱུང་སོང་བྱུང་གི་ཡོད་ན་ད་ང་ཚོའི་སྤྱི་ཁང་ལ་བྱུང་ན་ཡག་ཤོས་རེད། ཡང་མེད་པ་ཡིན་ནའི་བོད་པ་ལ་བྱེད་ཀྱི་ཡོད་ནའི་འགྲིག་གི་འདུག་ཨ་ནི་ཡིན་གཅིག་མིན་གཅིག་ཁེ་ན་ཌ་ལ་ཡོད་ཁྱབ་གི་མི་འདུག་རེད་བ། ཕྱི་རྒྱལ་ག་བ་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཡང་གང་ལྟར་མི་རིགས་གཞན་པ་ལ་བྱས་ཡོད་ནའི་གང་ལྟར་སེམས་ཤུགས་འདྲ་བོ་ཅིག་གིས་གང་ལྟར་མི་དེ་ལ་ཡང་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡས་ཀྱི་སི་པཱག་འདྲ་བོ་དང་དེ་འདྲ་ཅིག་ཡོད་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ང་ལ་ཅིག་ལབ་པ་ཡིན་ན་ང་རང་དེ་ང་རང་ཅེ་ནལ་བརྒྱུད་ནས་ཨ་ནི་གང་མང་མང་ཅིག་དེ་མི་མང་མང་ཅིག་གིས་ཧ་གོ་ཡ་འདྲ་བོ་ཅིག་གང་ལྟར་ཅིག་གི་མོ་རང་ཡང་འདུག་སེ་འཁྱོལ་བ་ཡིན་ན་དེ་འདྲ་དེ་འདྲ་བྱས་ཡོད་རེད། ད་དེ་འདྲ་དེ་འདྲ་ཅིག་ཕར་ཕྱོགས་ལ་ཡང་ཐུགས་ཕན་གསོས་ཡོད་རེད། མི་སྒེར་ཅིག་ལ་གསོས་ཡོད་ནའི་རེད། གང་ལྟར་སྤྱི་པ་ཀོ་མུ་ནི་ཊི་དེ་འདྲ་ལ་ཡང་ཐུགས་ཕན་གསོས་པ་དེ་འདྲ་ཡོད་པ་ཡིན་ན་དེ་འདྲ་བྱས་ནས་ཡང་དེ་དྲ་ལམ་བརྒྱུད་ནས་ཅིག་བཤད་ཡང་གང་ལྟར་ཅིག་བྱེད་ཕྱོགས་དེ་འདྲ་ཡོད་པ་ཡིན་ན་ཅིག་བཤད་ན་ཡང་ཨ་ནི་ཡང་མི་ཡི་ཌི་སི་ཤན་བཟོ་ཡ་ལ་ཡ་ཡག་པོ་འདུག་བ། ད་ལྟ་སོ་ཕར་ང་རང་ཧ་གོ་རྒྱུ་ལ་ནི་ངེད་ཀྱིས་ད་ལྟ་ཞེ་པོ་ཅིག་འདྲ་གི་ཁ་གསལ་པོ་ཅིག་ཧ་གོ་མ་སོང་། ཨ་ནི་ཡང་ཁ་གསལ་པོ་ཧ་མ་གོ་དུས་ཙམ་པ་ལ་ཡང་ཅིག་ལབ་བསྡད་ན་ཡག་པོ་མི་འདུག་བ། ཨ་ནི་ཡང་ང་རང་དམིགས་བསལ་གྱི་དེ་འདྲའི་པར་སོ་ནལ་ལི་བདེ་སྐྱིད་ཤུགས་ལགས་ཡང་ངོ་ཤེས་ཀྱི་མེད། ད་ལྟ་བསོད་ནམས་ལྷ་དགའ་ལགས་ཁོ་རང་ཡིན་ནའི་ངས་ངོ་ཤེས་ཀྱི་མེད། ད་ཡིན་པ་ཡིན་ནའི་གང་ལྟར་གལ་སྲིད་ཁྱེད་རང་གི་གཟིགས་མོ་གཟིགས་མཁན་ཁྱེད་རང་ཚོས་གལ་སྲིད་བདེ་སྐྱིད་ཤུགས་ལགས་ཡག་པོ་པར་སོ་ནལ་ལི་ཏེས་ང་ཚོ་ལས་དྲག་ག་མི་ཀོ་མོན་མེན་ཅིག་ལས་དྲག་ག་མགོ་ཚོས་ཀྱི་ཡོད་ན་ཡང་འདི་དེ་འདྲ་དེ་འདྲ་བྱས་ཡོད་རེད། དེ་འདྲ་དེ་འདྲ་ཡོད་རེད་ལབ་ནས་ཡང་གང་ལྟར་ཁྱེད་རང་གིས་ང་རང་ལ་ཅིག་ལབ་ཐུབ་ཀྱི་ཡོད་ན་ནི་ཡང་ངེད་ཀྱིས་ཡང་བི་ཌི་ཡོ་དེ་འདྲ་ཞིག་བཟོས་ཡང་མི་མང་ནང་ལོགས་ལ་ཡང་ང་ཚོའི་གི་ཀེན་ཌི་ཌེ་ཊི་གཞན་པ་དེ་གི་གང་ལྟར་དུས་ཚོད་དང་ག་རེ་རྐྱེན་པས་གི་གང་ལྟར་སྤྱི་ཁང་ལ་བྱས་མེད་པ་ཡིན་ནའི་ཡང་ཕར་ཕྱོགས་དེ་འདྲ་ཅིག་ལ་ཡང་དེ་འདྲ་དེ་འདྲ་གི་ཁྱད་པར་བཏང་ཡོད་རེད། དེ་འདྲ་དེ་འདྲ་གི་མི་ཕར་ཕྱོགས་ལ་ཕན་ཡོད་རེད་ལབ་ཡ་བརྗོད་རོགས། དེ་འདྲའི་གི་གཅིག་གི་བགྲོ་གླེང་ལབ་དགོས་རེད། བགྲོ་གླེང་ད་གང་ལྟར་ཁོ་རང་ཚོའི་གི་བྱས་རྗེས་འདྲ་བོ་དང་གཅིག་གི་རི་ཛལ་ཊི་མ་སྤྱི་ཚོགས་ལ་ཡ་དོན་བསྡད་རྒྱུ་དེ་འདྲ་ཡོད་ན་འདི་ང་ཚོའི་གི་གཅིག་བཤད་ཨ་ནི་གང་ལྟར་མི་མང་པོ་གི་མཐོང་འདི་ལ་ཡ་གོ་འདི་ལ་བྲོ་བ་འདྲ་བོ་ཅིག་རྙེད། ཨ་ནི་མི་ཚང་མ་གི་སོ་སོའི་བསམ་བློ་བཏང་སྟངས་ལོགས་ཀ་རེད། ཡང་ཁ་ཤས་ཀྱི་དངོས་གནས་མོ་རང་གི་ལས་ཀ་བྱེད་སྟངས་ད་གཅིག་རྐྱེན་པས་ཀྱི་ཡང་ཨའི་ཌི་ཡ་སི་དང་གཅིག་རྐྱེན་པས་ཀྱི་གང་ལྟར་སྒེར་གཞོན་གཞོན་དེ་འདྲ་ལ་ཡ་ཐུགས་ཕན་གསོ་ཡ་གི་དེ་འདྲའི་གི་ཡང་དམིགས་ཡུལ་དང་དེ་འདྲའི་གོམ་པ་རྒྱབ་ཡ་གི་གོམ་པ་རྒྱབ་བཞག་ཀྱོག་ད་ལྟ་ཨིན་པོ་རོ་སེ་སི་ཡོད་ཀྱོག་དེ་འདྲ་ཅིག་ཡོད་པ་ཡིན་ན་དེ་འདྲ་ལབ་པ་ཡིན་ན་ཡང་གཞོན་གཞོན་ གི་འདི་འདི་འདྲས་ཅིག་ཡ་འཁྱོལ་བ་ཡིན་ན་ཡང་འདི་ང་ཚོ་ལ་ཕན་ས་རེད་ལབ་ནས་ཡ་ཁ་ཐུག་འདྲ་བོ་བྱས་ནས་ཅིག་ཡོང་གི་རེད་བ། ནི་ཡང་འོ་འདི་འདྲས་ཅིག་ཡོང་བ་ཡིན་ན་གང་ལྟར་སུས་གདམ་གི་སུས་ཀྱི་གང་ལྟར་ང་ཚོའི་གི་ད་གང་ལྟར་ཝོཊ་བླུག་མཁན་སུ་ཡིན་པ་ཡིན་ནའི་ཨ་ནི་ཁོ་རང་ཚོ་གི་ཁ་ཤས་ཀྱིས་གང་ལྟར་ཨེ་པལ་དགོས་ལབ་ཀྱི་རེད། ཁ་ཤས་ཀྱིས་ཨོ་རེན་ཇི་དགོས་ཡོད་ལབ་ཀྱི་རེད། ཁ་ཤས་བ་ན་ན་ཟ་གི་ཡིན་ལབ་ཀྱི་རེད་བ། འོ་འདི་ནང་བཞིན་བྱས་ནས་གང་ལྟར་ཅིག་བྱེད་ཕྱོགས་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདི་འདི་འདྲ་འདི་འདྲ་བྱས་ཤག་འདི་འདྲ་འདི་འདྲ་བྱས་ཤག་འདི་འདྲ་འདི་འདྲ་བྱས་ཤག་ཨ་ནི་འདི་བྱེད་ཕྱོགས་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ན་ང་ཚོ་ལ་ཡག་པོ་དཔེ་འདུག་ང་ཚོ་འདི་ང་འདི་འདྲ་ལ་ཡ་ཝོཊ་བླུག་གི་ཡིན་ལབ་ཡ་སོར་ཡོད་ར། ཡང་འདི་འདྲའི་གི་གང་ལྟར་དཔེ་བཞག་ཡོད་ན་ད་ཧའི་པོ་ཐེ་ཊི་ཀ་ལི་ལབ་གི་ཡོད། དེ་འདྲ་ངས་ག་ཧ་གོ། ཡང་ཁོ་རང་གི་ཅིག་ནང་ལོགས་ལ་ཡ་བུད་མེད་ལ་ཡ་ཅིག་དམིགས་བསལ་གྱི་ཡང་ཅིག་གི་རྒྱབ་སྐྱོར་དང་དམིགས་བསལ་གྱི་ཅིག་བྱས་ནས་ཡ་ལས་འགུལ་དང་ཅིག་གི་གོ་སྐབས་འདྲ་བོ་དང་དེ་འདྲ་ཡོད་ལབ་གི་ཡོད་ན་ཡང་དེ་འདྲ་ཡག་པོ་འདུག་བ། དེ་འདྲ་ཅིག་ཡོད་ན་ཡང་མོ་སི་ཊི་ལའིཀ་ལི་ད་བདེ་སྐྱིད་ཤུག་ལ་གི་ཡང་གལ་སྲིད་དེ་འདྲའི་ཁ་སང་ང་ཚོའི་སྤྱི་པ་ལ་ཡ་ཝོ་ཀེ་ཤ་ནལ་ཊེ་ནིང་ལབ་ཡ་བཟོ་འདྲ་འདྲ་བོ་དེ་འདྲ་ཅིག་གི་དམིགས་ཡུལ་འདྲ་བོ་གཞོན་སྐྱེས་ལ་ཡ་གང་ལྟར་ང་ཚོ་སྤྱི་ཁང་ཁོ་རང་བརྒྱུད་ནས་ཡ་གང་ལྟར་བོད་པ་གྲངས་ཀ་མི་ཉུང་བ་ཅིག་ལ་ཡ་གང་ལྟར་ཝོ་ཀེ་ཤ་ནལ་ཊེ་ནིང་ད་ལྟ་དཔེ་བཞག་ན་སྐྲ་གཏུབ་པའི་གི་སློབ་སྦྱོང་འདྲ་བོ་ཡིན་ནའི་རེད། མེ་ཀེ་ནིག་ཡིན་ནའི་རེད། ཧེན་ཌི་མེན་གི་ཀོར་སི་འདྲ་བོ་ཡིན་ནའི་རེད། ཡང་དེ་འདྲའི་འདྲ་བོ་དེ་འདྲའི་གི་ཡང་ཁོ་རང་ཚོ་ལ་འཆར་གཞི་ཡོད་པ་དེ་འདྲ་བྱུང་གི་ཡོད་པ་ཡིན་ན་དེ་འདྲ་དེ་འདྲ་ཅིག་བྱས་ཡིན་དེ་འདྲ་ལབ་ཡོད་ན་ཡང་དེ་འདྲའི་ཨའི་ཌི་ཡ་སི་དེ་འདྲ་དང་ཁོ་རང་ཚོ་གི་པྲོ་ཇེཀ་དེ་འདྲ་ཅིག་སྒང་འགྲོ་བསྡད་ཀྱི་ཡོད་ན་ཡང་ང་ཚོ་ལ་ལབ་པ་ཡིན་ན་ཡང་ང་ཚོས་འདི་མི་མང་ལ་ཏོག་ཙམ་ཅིག་ཁ་གསལ་བྱས་ནས་ལབ། ཡང་ག་ཅི་ནས་ལབ་དུས་ཡང་ཀེན་ཌི་ཌེ་ཊི་ཁོ་རང་རང་གི་ཁ་ནས་ཡང་ངས་འདི་འདི་འདི་བྱེད་ཀྱི་ལབ་ན་ཡང་ཁ་ཤས་མཚམས་མཚམས་ད་ང་ཚོའི་བོད་པའི་སྤྱི་ཚོགས་ཡིན་དུས་ཙམ་པ་ལ་ཡང་ཏོག་ཙམ་ཅིག་ཡང་སོ་སོ་སོ་དཔེ་འབོར་ཤོག་ཞེ་པོ་འདུག་བ། སོ་སོ་སོ་བཤད་བསྡད་ཀྱི་འདུག་ལབ་ཡ་བརྗོད་རོགས་ད། འོ་འདི་ཡིན་དུས་ཙམ་པ་ཡང་འདི་འདྲའི་ཡང་ང་རང་ཚོ་ང་འདྲ་བོ་ཅིག་ལ་ཡང་ཁྱེད་རང་ཚོའི་གི་གང་ལྟར་བདེ་སྐྱིད་ཤུག་ལ་རྒྱབ་སྐྱོར་བྱེད་མཁན་གྱི་གང་ལྟར་ཧ་གོ་མཁན་ཅིག་གིས་ཨ་ནི་ཡང་འདི་འདྲའི་འདི་འདྲ་ཡོད་རེད་འགྲོ་ལབ་པ་ཡིན་ན་ཡང་འདི་འདྲའི་སྒང་ལ་ཡིན་ན་ཡང་ང་རང་གི་བི་ཌི་ཡོ་ལྷུག་ལྷུག་འདྲ་བཟོས་ཨ་ནི་འདི་འདྲ་འདི་འདྲ་བྱས་ནས་ཡང་གང་ལྟར་རྒྱབ་སྐྱོར་ཁྱེད་རང་ཚོའི་གི་མོ་བླུག་གི་ཡོད་ན་འདི་འདྲ་འདི་འདྲ་ཁེ་ཕན་འདི་འདྲ་འདི་འདྲ་ཡོད་རེད་ལབ་ནས་ཅིག་བཟོ་འདོད་བྱུང་སོང་། ཡ་ཨ་ནི་འདི་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལ་ཡ་གང་ལྟར་ལྷག་དཀར་བཟང་། ཨ་ནི་འདི་ཨིན་ཕོར་མེ་ཤན་འདི་ཕལ་ཆེར་ཕན་ཐོགས་པོ་དང་གསར་བ་ཡིན་མདོག་ཁ་པོ་རེད། ཨ་ནི་ཁྱེད་རང་ཚོ་ལ་ཡ་གལ་སྲིད་ཡང་འདི་ཁྱེད་རང་ཚོས་ཧ་གོ་གི་ཡོད་ན་ཡང་མཆན་ནང་ལོགས་ལ་ཡང་མི་མང་ང་ཅིག་གིས་ཧ་གོ་གི་ཡོད་ན་འདི་ཁྱེད་རང་ལབ་རྒྱུ་འདི་ཡང་གསར་བ་རེད་འགྲོ་ལབ་ན་ཡང་འགྲིག་གི་འདུག་ཡང་ང་རང་ཡིན་ན་ཧ་གོ་ས་རོ། ཡང་ང་ཨིན་ཕོར་མེ་ཤན་རག་ཡ་འདི་རྦད་ལེ་ཊི་རག་རྒྱུ་འགྲོ། ཡང་ཁྱེད་རང་ཚོས་ཧ་གོ་གི་མེད་པ་བྱས་ཡང་འདི་ཁྱེད་རང་ཚོ་ལས་གསར་བ་ཡིན་པ་ཡིན་ན་ཅིག་གི་ཨིན་ཕོར་མེ་ཤན་ཕན་ཐོགས་ཡ་འདྲ་ཅིག་ཡོད་པ་ཡིན་ན་ཡང་མཆན་ནང་ལོགས་ལ་ཡ་འདུག་སེ་བྱས་ནས་དགའ་རྟགས་འདྲ་བོ་ཅིག་སྤྲད། ཡང་མ་འོངས་པ་ལ་ཡང་ཁྱེད་རང་ཚོས་ཀྱི་གང་ལྟར་ངའི་བི་ཌི་ཡོ་འདི་ཨེ་འདྲ་བཟོ་ཡ་འདི་གང་ལྟར་བློ་ཟུར་དུ་གནས་ཅིག་ཏག་ཏག་འདྲ་བོ་ཅིག་ཤེས་ཀྱི་འདུག་བསམ་བསམ་བཟོ་འདྲ་ཅིག་ཁྱེད་རང་ཚོས་ཀྱི་ཚོར་སྣང་ལ་ཡོད། ཡང་མ་འོངས་པ་ལ་ཡང་བི་ཌི་ཡོ་དེ་འདྲ་བའི་མང་པོ་ཅིག་བཟོས་ཡོད་ན་བསམ་གྱི་ཡོད་པ་ཡིན་ན་ལྟ་གོ། ངས་བཟོས་པ་དང་ཁྱེད་རང་ཚོས་ལྟ་གི་ཡོད་པའི་འདུན་པ་དེ་ཡོད་པ་ཡིན་ན་ཨ་ནི་སྐུ་མཁྱེན་ངའི་ཅེ་ནལ་དེ་ལ་ཡང་སབ་སི་ཀ་རའིབ་ཅིག་གནང་རོགས་གནང་དང་། ལགས་སོ། ཐུགས་རྗེ་གནང་།